བཀྲ་ཤིས་བདེ་ལེགས། ད་ཡང་ཡང་བསྐྱར་ཅིག་བཅར་ཆོག་ཅིག་ད་ང་ད་ལྟ་ད་ཅི་ངས་ལ་ཟ་ནང་གི་པར་ད་དུང་ཚང་མ་བརྗེ་པོ་རྒྱག་གིན་ལ་ཟ་པར་ད་ཚང་མ་བརྗེ་པོ་རྒྱག་ཚར་ཡིན་ར། ངས་སྟོན་གོ་ད་ལྟ་ར། ཨ་ནི་ང་ཕྱུ་པ་གོན་ཡོད། ང་དཔེ་སྐམ་པོ་ཆགས་ཤག་ད་ཕྱུ་པ་ལུག་ལུག་ཆགས་ཤག་ང་ཁ་ཚ་ཕོ་ན་ནས་བྱས་ནས་ཕོ་ན་ཡ་ནས་བྱས་ནས་ཁ་མང་པོ་འཛེམ་ར། དེ་བྱས་ནས་མེད་དཔེ་སྐམ་པོ་ཆགས་ཤག་ཨ་རག་བཏུང་ཡ་དང་བེར་དང་ཚང་མ་བན་བྱས་ར། འོ་དེ་བྱས་སྐམ་པོ་དཔེ་ཆགས་ཤག་ཆུ་ཚ་བོ་བཏུང་དུས་ནས། ད་ཡིན་ན་འགྲིག་ཤག་ད་ཁྱད་མི་འདུག་སྐམ་པོ་ཆགས་ན་ཁྱད་མི་འདུག་མ་ན་འགྲིག་ས་རེད། ཨ་འདི་ཕྱུ་པ་འདི་གསར་པ་རེད། ཁ་སང་ངས་རྒྱ་གར་ནས་བཙེམ་ཡ་རྒྱ་གར་ནས་མངགས་ར་ཕྱུ་པ་གཉིས། ནས་ང་ཕྱུ་པ་འོ་འཇུག་དེ་འདྲ་གོན་ང་ཞེ་དྲག་དགའ་གི་མེད་ར། འོ་ཅི་ང་དེ་འདྲའི་སྤྲད་དེ་བསྡད་འདུག་ག་ཅི་ལབ་ན། ཨེ་འདྲ་འདྲ་བོ་དེ་ཨེ་འདྲ་འདྲ་བོ་ཅིག་གོན་ཨ་ནི་རང་རང་འགྲོ་ཡི་འདུག་ས་མར་སྐབས་དུ། ཤི་མ་ང་འོ་འཇུག་གོན་ཅིག་དཔེ་བུ་སུ་ཐོག་འདུག་ཨ་ནི་ངས་པང་གདན་ཨེ་འདྲ་གོན་ཡ། པང་གདན་དེ་ད་མེ་ཅིང་ཆ་ཡིན་ན་མིན་ན་གང་ཤེས། ཨོ་ཁེ། ད་ངས་ཕུལ་ལུག་དེ་སྟོན་བ་ཡ་ཤི། དེ་མཐོང་གི་འདུག་ཨེ་འདྲ་གོན་པ། དེ་དོ་ད་ངས་ཕྱུ་པ་ད་ལྟ་ངས་ཡར་བརྫིས་བྱས་ཡོད། གང་ཞིག་ལབ་ན་གོམ་པ་ཡག་པོ་ར། ཨ་ནི་ཕྱུ་པ་འདི་དང་པང་གདན་འདི་ག་འདྲ་འདུག་མེ་ཅིང་འདུག་མི་འདུག་ད་ལྟ་རྐང་པ་ལ་ད་ང་ཧང་གོ་གཞན་པ་གོན་ཡིན་པ། ཨ་ནི་འདི་འདྲ་གོན་ཡིན། ཨ་ནི་འདི་ཕྱུ་པ་ཨེ་འདྲ་གོན་ར་ང་བསྡད་འདུག་གང་ཞིག་ལབ་ན། གང་ཞིག་ལབ་ན་འོ་འཇུག་འདི་ཚོ་གོན་བཟོས་དུས་ང་དཔེ་ལྕགས་ཟིན་གི་འདུག་གས། ཨ་ནི་འོ་བཞིན་འདི་ངས་ཨེ་འདྲ་འདྲ་བོ་གཉིས་བཙེམས་ཡིན་པ། ས་མར་ལ་གོན་བྱེད་དོ་ལ། འོ་འདྲ་བཙེམས་ཡིན། ཨ་འདི་ག་འདྲ་འདུག་ཕྱུ་པ་ཀ་ལར་དང་པང་གདན་འགྲིག་འདུག་ཉི་མ་ང་དཔེ་རྒྱགས་པ་རེད་ད་ལ། ཕྱུ་པ་གོན་ཙམ་དཔེ་རྒྱགས་པ་མཐོང་གི་ཡོད་ད་ལ། ད་ད་སྐམ་པོ་དཔེ་ཆགས་ཤག་ལུག་ལུག་དཔེ་ཆགས་ཤག་ཁ་སང་དེ་ཕོ་ན་ནི་བྱས་ནས་ཨ་ནི་ཁ་མང་པོ་འཛེམ་ཨ་ནི་བྱས་ནས་བྱས་རོ། འོ་དེ་བྱས་ནས་ཡིན་ས་རེད། དཔེ་ལུག་ལུག་ཆགས་ཤག་དེ་ད་ངས་ག་ཅིག་ལུགས་དེ་ཨེ་འདྲ་རེད། དེ་དོ། ཨོ་འདྲ་རེད། ད་དེ་གྲ་སྒྲིག་བྱས་ནས་བསྡད་དེ་ཨ་ཙི་འོང་ཚོ་སླེབས་ཡོད་ལ་ཟ། ཨ་ནི་ང་ཕྱུ་པ་ཚོ་གོན་བཞག་ཡིན་པ། གོན་བྱས་གྲ་སྒྲིག་བྱས་ནས་བསྡད་བཞག་བྱས་འགྲོ་ནི་འགྲོ་འོ་ར། ཨ་ནི་འོ་འདི་བྱས་ནས། ཨ་ནི་ཕྱུ་པ་དེ་གོན་ཚར་ཡིན། ཨ་ནི་ངས་ཀྱི་ནང་གི་པར་ད་ཚོ་ཚང་མ་བརྗེ་པོ་རྒྱག་ཡིན་པ། མཐུན་པ་བོད་ཤིག་ག་ཅི་རེད་ར། འདི་བརྗེ་པོ་རྒྱག་ཡིན། ཨ་ནི་འདི་རྩ་བ་བརྗེ་པོ་རྒྱག་ཡིན། ཨ་ནི། འདི་ནང་གི་གོ་རེ་དེ་ཚང་མ་རྩ་བ་བརྗེ་པོ་རྒྱག་ཡིན་པ། རྩ་བ་ལབ་ན་མ་རེད། ཡིན་ན་དེ་ནི་བཀྲུས་བྱས་ནས་ཡང་རྩ་བ་ལོ་རྟག་པར་བརྗེ་པོ་རྒྱག་གི་ཡོད། ཨ་ནི་འདི་ཁ་ཚན་ཨ་སུ་གིས་རྒྱ་གར་ནས་ཁྱེར་ལ་ཡོད་རེད། འོ་འདི་པར་ད་དེ་རེད་ར། འོ་འདི་ངས་འདི་ཁ་འདི་གཉིས་སྤེལ་དོ། ཨེ་འདྲ་ཟིན་དེ་འདྲ་ཧུག་འགྲོ་བྱས་ན་དེ་ལ་ཧེང་བྱས་ནས་བཞག་སྙིང་རྗེ་མོ་ཟེར། འདི་ངས་ཐབ་ཚང་ལ་གར་བཞག་ཡིན་པ། ཨ་ནི་བློ་བཟང་དེ་ད་བི་ཌིའོ་ཁ་སང་ང་བི་ཌིའོ་དེ་ཨེ་ཌི་ཊིང་བྱས་ཏེ་བཞག་ཨ་ནི་འདི་དེ་ལ་བ་ནི་བི་ཌིའོ་དེ་ལ་ངས་ཀྱི་མཐུན་པ་བོད་ཤེས་ག་ཅིག་མཐུན་པ་བོད་ཤེས་ག་ཅིག་པར་ད་དེ་བཞག་ཡིན་པ། ད་འདི་ངས་འདི་བསྡམས་བཞག་ཁ་སང་ང་ཚོ་ཡར་མ་འགྲོ་ར། པར་གློད་བྱས་ན་ཡར་བུ་སྟོག་པོ་འདུག་ཨ་ནི་ངས་འདི་འདི་བསྡམས་བཞག་ཡིན་པ། འདི་བརྗེ་པོ་རྒྱག་ཡིན། ཨ་ནི་འདི་ཚོ་ད་གསར་པ་འདྲ་བོ་རེད། བཀྲུ་དགོས་འདི་བྱེད་དགོས་མ་རེད། གསར་པ་འདྲ་བོ་རང་རེད་ར། ངས་འདི་གཅིག་དང་། ཕ་གི་ལ་གཅིག་ག་རེ་རེད། གཉིས་ག་རེ་རེད་ར། འདི་ངས་ཀྱི་ཁ་སང་མ་ཟླ་ནང་ནས་ཉོས་ར། འདི་ཚོ་གཉིས་དེ་གསར་པ་རེད། གཙང་མ་རེད་ར། བརྗེ་པོ་རྒྱག་དགོས་མེད། ད་ངས་ག་ལེ་ག་ལེ་བྱས་ནས་པར་ད་དེ་ཚོ་ཚང་མ་བརྗེ་པོ་རྒྱག་ཚར་ཡིན། པར་ད་ཚང་མ་བརྗེ་པོ་རྒྱག་ཚར་ཡིན། ཨ་ནི། དེ་རིང་དགོང་དག་དེ་བ་ལོན་ཌྲི་བཏང་ཡིན་སྤྲད་བཞག་ཡིན་པ། ག་ཞེ་ན་ལོན་ཌྲི་པར་ད་དང་མཉེ་ཤུབས་ལྕགས་ཐག་དེ་ཚོ་ཚང་མ་བརྗེ་པོ་རྒྱག་སྤྲད་བཞག་ཡིན། ད་ང་ཝེ་ཀིའུམ་བཏང་ཡིན་མེད། ག་ཞེ་ན་ད་ལྟ་ང་དབང་ཞུ་ག་འགྲོ་ནས་བྱེད་དགོས་ར། ང་བྲེལ་བ་མི་འདུག་ག་ཞེ་ན་ང་འདི་ཝིག་དེ་གང་ཚང་ང་ཨོཕ་ར། འདི་ཝིག་དེ་གང་ཚང་ཨོཕ་ཡིན་དུས་ཙམ་པ་ལ་ཨ་ནི་ང་གཙང་མ་ག་དུས་སོ་སོ་ར་ཡིན་ནས། མེན་འགྲོ་དེ་ད་གསང་སྤྱོད་ཁྲུས་ཁང་བཀྲུས་དེ་བཀྲུས་ཚར་ཡིན། ཨ་ནི། བེཌ་རུམ་ག་ཅེ་ལྕགས་ཐག་དང་ཕོ་ཁེབས་ཤུབས་དང་མཉེ་ཤུབས་དང་ཚང་མ་བརྗེ་པོ་རྒྱག་ཚར་ཡིན་ར། ཨ་ནི་འོ་འདྲ་རེད། ད་ཝེ་ཀིའུམ་བཏང་ཡ་གཅིག་པོ་ལྷག་འདུག་ར། ཝེ་ཀིའུམ་བཏང་ད་བྲེལ་བ་མི་འདུག་ཝེ་ཀིའུམ་བཏང་ཡ་དེ मैं जब भी कर सकता है, मैं एक हफ्ता पूरा छुट्टी है। སང་ཉིན་བྱས་ན་ཧབ་ཏ་གཅིག་གང་ཚང་གུང་སེང་ར། ཨ་ནི་གཙང་མ་སང་ཉིན་ང་གཙང་མ་བཟོས་ཡིན་པ་ནང་ལ། སང་ཉིན་ཞོགས་ཀས་ང་ནང་གཙང་མ་ལོ་ན་བ་ནི་ད། དེ་རིང་དགོང་དག་ཡ་དེ་ལྷག་གི་ཡོད་ཀྱི་རེད། ཁ་ཅིག་ན་ཨ་སུ་ཁོང་ནང་འགྲོ་ཡ་དེ་དབང་ཞུས། ཨ་ནི་དེ་ཨ་སུ་ནང་འགྲོ་ནི་ཅན་ལྷག་གི་རེད། ཨ་ནི་དེ་རིང་ཡོང་གི་མ་རེད་ར། ང་དེ་ལ་ཁ་ཅིག་དེ་ལ་ན་ཉི་མ་ཡོད་ཤར་གི་དོ་ཡ། ཉི་མ་ཤར་གི་དོ་བ་ཅིག་དེ་ལ་དེ་བཞིན་པ། ཉི་མ་ཤར་ན་གདོང་པ་དེ་ཚོ་ཙེས་གློ་ལོ་འདྲ་བོ་ཅིག་གཙང་མ་འདྲ་བོ་ཅིག་མཐོང་གི་དོ། ཨེ་འདྲ་ཞིག་ཤར་ན། ན་ཨེ་འདྲ་བོ་དེ་བཞག་ཤོག་ཨོ་ཨེ་འདྲ་བོ་རེད། ཨ་ནི་ངེད་ཀྱི་སྐྲ་ཤུར་དེ་ཁ་ཚིག་མ་ངས་སྐྲ་ཤུར་གཉིས་ཉོས་ཡིན་པ། ང་ལོ་གསར་ལ་ག་རེ་ཡིན་པ། ལོ་གསར་ལ་ང་སྐྲ་ཨེ་འདྲས་ཨེ་འདྲས་བྱས། སྐྲ་ཨེ་འདྲས་བྱས་ར། ཨ་ནི་དེ་ལྷ་མ་ལྷན་ར། ལྷ་མ་དེ་ལ་ལྷ་མ་ཅིག་ལྷས། དེ་ལ་ལྷ་མ་ལྷས། ཕྱུ་པ་གོན་དུས་ཙམ་པ་སྙིང་རྗེ་མོ་མཐོང་ད། ཕྱུ་པ་ལོ་གསར་ལ་ཡང་ང་ཕྱུ་པ་འདི་གོན་མིན་ད། ལོ་གསར་ལ་ད་ང་ཕྱུ་པ་འོ་འཇུ་ཡོད་རྒྱུ་ཡོད་ང་ལ་ར། འོ་འདི་གོན་ཡིན། ཨ་ནི་འདི་ང་ལ་སྐྲ་ཡང་མིན་ན་སྐྲ་གཅིག་ལྷ་མ་ལྷས། ཨ་ནི་འདི་མཉམ་དུ་ལྷ་མ་ལྷས་ཡིན་པ། ཡང་མིན་ན་སྐྲ་གཉིས་ལྷ་མ་ལྷས་ནི་བཞག་ཡིན། ཅེས་ལྷན་མ་སླེབས་མ་མྱོང་། ད་ང་མི་ཚེ་ལའིབ་ལ་ཐེངས་དང་པོ་ལྷན་མ་སླེབས་ཀྱི། ང་དེ་ཡིན་མ་དཔེ་དགའ་བོ་ཡོད་ཀྱི། རག་གི་མི་འདུག་གི། ཨ་ནི་ང་ཁ་སང་བོད་པ་ཁ་ཤས་དེ་ནང་ལ་ཉོ་ས་དེ་ནས་ཨ་ཅག་འདྲ་མ་ཉོས་ཡིན་པ། ད་འདི་ང་ལོ་གསར་ལ་ཨ་ནི་ང་འདི་བྱས་ཁ་ས་སྐྲ་ཤུ་ག་ར་ཡིན་པ། ལོ་གསར་མའི་སྐྲ་ཤུ་ག་ར་ཞིག་ག་རེ་ག་ད་འདི་ང་ལྷན་མ་ལྷས་སྟངས་དུ་ག་འདྲ་ལྷས་དགོས་ན་ག་ལྷ་གོ་ས་མ་རེད་ར། ད་ལྟ་ཡིན་ཊ་རའི་བྱས་ཡིན་པ། ད་འདི་ང་འདི་ལ་བཞག་ཤོག་ད་ལྟ་ར་ང་བྱས་ནས། བྱས་ནས་ང་སྐྲ་ལོ་གསར་ཚེས་པ་1་ཞོགས་ཀས་ང་རང་ཊ་རའི་བྱས་ཡིན་པ། ང་ཕྱུ་པ་གོན་ཡོད་འདི་བྱེད་ཀྱི་ར། ཕྱུ་པ་གོན་ཡོད་ག་བ་ཅིག་འགྲོ་གི་དེ་མ་རེད་ར། ཡིན་ན་པས། སོ་སོ་ད་ལོ་གསར་ལོ་གསར་པ་ར་སོ་སོ་གཟབ་སྤྲོས་སྤེལ་འོ་ར། དུས་དུས་ཙམ་པ་ལ་ང་དེ་རིང་ང་འདི་ཕྱུ་པ་གསར་པ་དེ་དབང་ཞུ་བ་འགྲོ་དུས་ཙམ་པ་ལ་གོན་ཡིན་པ། རྟེན་འབྲེལ་བཟང་པོ་བྱས་ནས། ཨ་ནི་འོ་འདི་བྱས་ནས་དེ་རིང་འདི་གོན། ཨ་ནི་ལོ་གསར་ལ་ང་ཕྱུ་པ་གཞན་པ་ཞུ་འདི་གོན་འགྲོ་ཡིན། ལོ་གསར་ལ་ང་ཕྱུ་པ་གཞན་པ་ཨ་ཡིན་ཕོན་ད་ཕོན་མ་ཛར་ས། ལོ་གསར་མའི་ཕྱུ་པ་दूसरा पहन के चलते हैं। ཨ་ནི་དེ་སྐོ་དེ་གོ་དེ་ཚོ་མ་གྱོན་རོགས་བྱ་ཤི། ང་དེ་ཁ་ས་ཕྱུ་པ་དེ་གོན་འགྲོ་དགོས་ས་རེད། ཨ་མ་ནི་ཨེ་རེ་བྱེད་དགོས་ན། ཨམ་ཅོག་ད་ཡི་དེ་འདི་དཔེ་བྱས་ནས་ཚི་གོ་ཞིམ་ཨམ་ཅོག་ད་ཡི་གཞན་པ་དེ་གོན་འགྲོ་དགོས་ན་ཤ་ཤ་ད། དེ་གོན་ན་ག་འདྲ་འདུག་ང་ཧ་གོ་མི་འདུག་དེ་གང་ཞིག་འདུག་གོན་ང་ཨམ་ཅོག་ད་ཡི་གཞན་པ་དེ་འདྲ་གོན་དགོས་མ་ར་བྱེའུ་རྒྱལ་ཁ་མེད་ར་དེ་དེ་ནི་ཅི་གསུང་གི་འདུག་ཡག་པོ་འདུག་ཐོ་སྙིང་རྗེ་མོ་འདུག་ཐོ། देखते हैं। དབང་ཞོར་དུ་ཡར་གཟབ་སྤྲོས་སྤེལ་འགྲོ་ད་ཤ་ཤ་དེ་བྱེའུ་རྒྱལ་མེད། དེ་ཚི་གུ་དེ་གོན་འགྲོ། ཚི་གུ་དེ་གོན་འགྲོ་ཡིན་ར། ཚི་གུ་དེ་ལག་པ་གཉིས་ཀ་རེ་རེ་གོན། ད་ང་དེ་རིང་སེན་མོ་ཡི་བཟོ་དགོས་ད་སེན་མོ་གཙང་མ། ཨ་འདི་ལག་པ་གཉིས་ལོགས་ལོགས་གོན་ཡག་ག་འདུག་གས། གཉིས་ཀ་མཉམ་དུ་གོན་ཡག་ག་ཡིན་ན། ང་དངོས་འབྲེལ་བྱས་ན་ཨེ་འདྲ་བྱས་ན་གོན་འགྲོ་གི་ཡ་གཉིས་མཉམ་དུ། ཨོ་ཁེ། སྐྲ་འདི་ཟླ་བ་ཀ་ལར་བཏང་ཡིན་ད་ར་ཀ་ལར་གས་ཆགས་མི་འདུག और एक बार करना पड़ेगा। དེ་ཏེས་ཏེས་འདྲ་པོ་ཅིག་ཆགས་ཤག་ད་ཞེ་དྲག་ཧ་ལས་ཆགས་མི་འདུག་ད་ད་ལྟ་མདང་དགོང་རང་བཏང་ར་བ་དེ་རིང་ལམ་སང་བཏང་ཡས་མེད་ག་ཅི་ལབ་ན། དེ་རིང་ལམ་སང་བཏང་ན་ཡང་ཁ་སང་ལ་སྐྲ་དེ་ཇི་ས་ཟེར་བ་ཀེ་མི་ཀལ། केमिकल है ना, केमिकल। केमिकल से फिर सुपर हो जाएगा। ओके। ཧོན་འགྲོ་རེད། ད་སྐྲ་ལ་ངས་ད་ལྟ་མ་སྐྲ་ག་ཅེ་དེ་སྐྲ་ཌེ་མེཇ་མང་པོ་ཆགས་ན་ཀ་ལར་མང་པོ་བྱུང་ན་སྐྲ་ཌེ་མེཇ་ཆགས་ན་དེ་གཅིག་སི་པི་རེ་བྱུག་ཡས་ད་འོ་དེ་བྱུག་ཡིན་པ། འོ་དེ་བྱུག་ནས་བཞག་བཞག་ཡོད། ངས་ཚི་གུ་དེ་དེ་རང་གོན་བཞག་ཡིན་པ། མང་པོ་ང་བྱུག་རྒྱག་མེད་ཁ་ལོ་གསར་མ་ར། ཨ་རེ་ཡ། ལོ་གསར་འདྲ་བས་ན་ཡང་ལོ་གསར་ད་ང་དེ་འོ་འཇུ་དང་ཕྱུ་པ་དང་པུ་ར་མཉམ་དུ་ཡོད་ང་ལ་ར་འོ་དེ་གོན་ཡིན། ཨ་ནི། ད་དེ་རིང་དབང་ཞུ་བ་འགྲོ་ར་ཨ་ནི་དེ་སིམ་པལ་ཀར་གི་བྱེད་ག་ན། སྤྱན་ནས་བྱེའུ་རྒྱག་མེད་སྤྱན་གཅིག་ཡོད་དུ་ཡོད་ར་ནི་ཤར་དང་བྱེའུ་རྒྱག་ཉུབས། སྤྱན་དེ་བྱེའུ་རྒྱག་ད་ལོ་གསར་འགྲོ་བས་ན་ཡང་ཁྲ་སི་བི་སི་བཏང་འགྲོ་ན་ཡང་པོ་ད་ལོ་གསར་མ་ར། ཨ་ཅེ་དབང་ཞུ་ཞུ་ཁ་ནས་སྦྱར་ར་ཨ་ནི་དེ་དབང་ཞུ་ཨ་ནི་ཚུར་རང་ཅག་ལས་དུ་བྱེའུ་རྒྱག་ར་ཨ་ནི་འོ་ཅེ་ང་ད་དེ་རིང་ཕྱུ་པ་གོན་བཞིན་པ་བླ་མ་མཇལ་ཁ་འགྲོ་ན་ཡིན་མི་ཤེས་ཕྱུ་པ་གོན་དགོས་ར། ཨ་ནི་འོ་འདྲ་རེད་ད་ད་ལྟ་མདང་དགོང་ག་ཅེ་ས་ཊར་ཌེ་ག་ཅེ་བི་ཌི་ཡོ་དེ་བློ་བཟང་ད་ལྟ་ཨེ་ཌི་ཊིང་བྱེད་དེ་ཤག་ར་ཨ་ནི། ཨེ་ཌི་ཊིང་བྱེད་དེ་ཤག་ཨ་ནི་དེ་རིང་ག་ཅེ་བི་ཌི་ཡོ་དེ། ད་ལྟ་ང་ཞོགས་ཀས་ནས་རྒྱབ་སྐྱོར་དང་ཨ་ནི་ད་ལྟ་དབང་ཞུ་ག་འགྲོ། དབང་ཞུ་ས་ལ་སྤྱི་ཁང་དུ་ཚང་མ་སྟོན་དགོས་ར། གང་དབང་མི་མང་ལོས་སླེབས་ཤག་ག་རེ་ཤག་ཚང་མ་བི་ཌི་ཡོ་རྒྱག་དགོས་ར། ཨ་ནི་འོ་འདྲ་རེད་ཨ་ནི་སང་ཉིན། ད་དེ་རིང་ག་ག་རེ་བྱེད་དགོས་ཚང་མ་དེ་བྱེད། ཨ་ནི། དེ་སུ་ག་ནོ་ཟ་བ་ར་རྒྱག་ས། ཨ་ནི་སང་ཉིན་གཟའ་ཟླ་བ་ར་གཟའ་ཟླ་བ། གཟའ་ཟླ་བ་ལ་ད་ང་སང་ཉིན་ང་ཚོ་དགུ་ཐུག་རེད་དོ། ཨ་ནི་ད་སང་ཉིན་འདི་བྱེད་དགོས་ལ་ས་ང་ཚོ་དང་དུ་ཚོ་པུ་ར་རོབ་ཙམ་ཅིག་ཝེ་ཀིའུམ་བཏང་པུ་ར་གཙང་མ་བཟོས་ཨ་ནི་གད་སྙིགས་དེ་ཚོ་ཚང་མ་གཡུག་དགོས་དོ་ཕྱི་ལོགས་ལ། འོ་དེ་ཚོ་ཕྱི་ལོགས་གཡུག་ཡ་ཡིན་ར་གཙང་མ་བཟོས་པུ་ར་བྱས་ཨ་ནི་དགོང་དག་ཨ་སུ་ས་ལ་ང་ཚོ་སྤུན་ཀྱག་ཚང་མ་འཛོམས་ཡ་རེད། ང་ཚོ་ཨ་སུ་ཆེ་ཇོ་ར་འདི་འགྲམ་ལ་སྤུན་ཀྱག་ཚང་མ་འཛོམས་ཡ་རེད། དགུ་ཐུག་འཐུང་ག་ཕར་ཤོག་ལ་སང་། དགུ་ཐུག་འཐུང་ནི་ཙམ་པ་ད་མི་མང་པོ་འཛོམས་ན་མཉམ་དུ་སྤུན་ཀྱག་ཚང་མ་འཛོམས་ཅིང་བཏུང་ན་ཡག་ག་འདུག་ཨ། འོ་ཅི་ང་ཚོ་སང་ཉིན་དགོང་དག་ང་ཚོ་ཨ་སུ་ས་ལ་འགྲོ་ཡ་རེད། ཨ་སུ་ཆེ་ནང་འགྲོ་དགུ་ཐུག་བཏུང་བྱས་ང་ཚོ་བོད་དེ་དགོང་དག་ཚུར་ལོག་ཨ་ནི་འདི་གནངས་སྔ་རོ། གནངས་སྔ་ཉིན་མོ་དེ་ལ་ང་ཇེག་སོན་ཧའིཊ་ལ་འགྲོ། ཚ་ར་ཚུ་རི་དང་ད་དེ་ཤིང་ཏོག་ཌ་རའི་ཕུ་རུཊ་འདྲ་བོ་དང་ཤིང་ཏོག་དང་ཇུས་དང་འདི་ཡོད་ད། འོ་དེ་འདྲས་ཁ་ཤས་ཤིག་ཉོ་དགོས་ཡོད། ཨ་ནི་བོད་པ་ག་ཅིག་ཁྲོམ་བཀྲམ་ས་དེ་ལ་འགྲོ་ནས་ང་འདི་ཉོ་དགོས། ཇ་སོབ་ཡོད། བོད་པ་ག་ཅིག་ཇ་སོབ་ཞིག་འདུག་འདུག་བོད་བཙོང་ཡ་འདུག་ངས་མཐོང་སོང་། འོ་འདི་གཅིག་ཉོ་ཡ་ཡིན། བོད་པ་ཁྲོམ་ས་ལ་ང་གཞན་པ་དེ་གས་ཉོ་བ་མེད། ཇ་སོབ་དེ་གཅིག་ཉོས་ཡིན་ར། ཨ་སུ་ཁ་ཟས་ཉོས་ལ་ས་ཁ་ཟས་ཉོས། ཨ་ནི་ཨ་སུ་ཁ་ཟས་ཉོས། ཨོ་གཟུགས་པོ་བཀྲུ་བཅུག་གཟུགས་པོ་བཀྲུ་ངས་ཁྱོད་དེ་ཤར་དེ་འོང་ཆུ་སྟོན་བྱས་ད། བོད་པ་ག་ཅིག་ཤར་དེ་སྟོན་བྱས་ད་ལས། བོད་ཤར་གོན་གོ་ར། བླ་མ་མཇལ་འགྲོ་དུས། ཨ་ནི་ཨོ་འདྲ་པོ་རེད། ཨ་ནི་གར་གར་ཞིག་འདུག་ད། next week བར་དུ་ད་ང་གུང་སེང་རེད་བ། འདི་ནས་ཨ་ནི་བི་ཌི་ཡོ་དེ་ཚོ་ད་གང་མང་མང་བཟོ་ཐུབ་པ་བྱས་ཡིན་པ། ད་གཅིག་དེ་ལོ་གསར་རེད་བ། ད་བི་ཌི་ཡོ་བཟོ་གི་ཡོད་པ་ར། ཨ་ནི་ང་ཚོ་མཚམས་མཚམས་ངའི་ནང་ལ་ད་ཁོང་ཚོ་ངའི་ནང་ལ་ཚུར་སླེབས། ང་ཚོ་ཁ་ལག་སྤུན་ཀྱག་དེ་ཚོ་འཛོམས་ཁ་ལག་རོ་ཟ་ཡ། མཚམས་མཚམས་ང་ཚོ་ཕ་ཁོང་ཚོ་ནང་ལ་འགྲོ་ཨེ་འདྲ་བྱས་ཡིན་པ། ཨ་ནི་འོ་འདྲ་པོ་རེད། ང་འདིར་སྤུན་ཀྱག་ཡོད་ར། ང་ཚོ་སྤུན་ཀྱག་དང་ཚང་མ་ཡར་མར་འཛོམས་འཛོམས་བྱེད་དགོས་ར། ག་པར་འགྲོ་འདྲ་བས་ནི་སྤུན་ཀྱག་ཚང་མར་འཛོམས་འཛོམས། མཚམས་མཚམས་ང་རྩ་ལས། མཚམས་མཚམས་ང་ཚོ་ཀེ་ནེ་ཊི་ཀཊ་ཨ་སུ་ཆུང་ང་ལ་འགྲོ། མཚམས་མཚམས་ང་ཚོ་ཨེགས་ཨེལ་མོས་ལ་ང་ཚོ་ཨ་སུ་ཆེ་ད་ལ་འགྲོ། ཨེ་འདྲ་བྱེད་དགོས་ཡ། སྤུན་ཀྱག་དང་ཚང་མ་འཛོམས་འཛོམས་བྱེད་དགོས་ཡ། ད་ང་ཚོ་འདི་ལ་ཡོད་ན་ད་སྤུན་ཀྱག་དང་ཚོ་རྐྱང་རྐྱང་ར། ཨ་ནི་གྲོགས་པོ་གྲོགས་མོ་དེ་ཚོ་སོ་སོ་དུས་ཚོད་རག་ན་ཨ་ནི་འཛོམས་འཛོམས་བྱེད་བྱེད་ཡིན་པ། ད་དེ་རིང་ང་मेरे का नाखून बनाना है, मेरा नाखून देखो, पूरा खराब हो गया। नाखून बनाना है। ओके, ཨ་ནི་བློ་བཟང་བི་ཌི་ཡོ་བླུགས་ཚར་པས། བླུགས་རྒྱུ་ར། ཨ་ལེ། བི་ཌི་ཡོ་ཚང་མ་ཨེ་ཌི་ཊིང་བྱས་ཚར་ཡིན་ཟེར་བ། ད་ད་ལྟ་བླུགས་རྒྱུ་ཡིན་ཟེར། ཨོ་ཁེ། ཨ་ནི་ང་ད་དེ་འདྲ་ཞིག་རེད། ད་ང་ཨ་སུ་སྒུག་བསྡད་ཡོད། ཨ་ནི་ཨ་སུ་སླེབས་ན་ཨ་ནི་ཨ་སུ་དེ་ཕྱུ་པ་དེ་ཚོ་ཁྱེར་ནས་སླེབས་ཀྱི་ཡིན་ཟེར། དེ་རང་གོན་ཡ་ཡིན་ཟེར། ཨ་ནི་ཨ་སུ་དེ་ལ་སླེབས་ཕྱུ་པ་གོན་གྲ་སྒྲིག་བྱེད། ཨ་ནི་ངས་འདི་ཚང་མ་སྟོན་བཞག་ཡོད་དེ། འདི་ཡོད། ཨེན་ཝེ་ལོབ། ཨེན་ཝེ་ལོབ་འདི་བྱས། ཨ་ནི་ཁ་བཏགས་སྟོན་བཞག་ཡོད། ཨ་ནི་འདི་ད་ལྟ་ང་ཚོ་ཨ་སུ་ཁོང་ཚོ་སླེབས་ན་ང་ཚོ་མི་ག་ཚོད་ཡོད་མེད་གང་ལ་ཁ་བཏགས་ཁྱེར་ནས་འགྲོ་ཡ་ཡིན་ར། འོ་འདྲ་བོ་རེད། བློ་བཟང་ད་ལྟ་དེ་བི་ཌི་ཡོ་ཨེ་ཌི་ཊིང་བྱེད་དེ་འདུག་མདང་དགོང་ག་ཅིག་འོ་འདྲ་བོ་རེད། ཨ་ནི་ངས་ཀྱི་འདི་བྱེད་དགོས་ཁར་ས། འདི་ཚོ་སྐམ་པོ་འདི་ཚོ་བསྡུས་ཤོག་ད་ད་ལྟ་དེ་བློ་བཟང་བི་ཌི་ཡོ་ཨེ་ཌི་ཊིང་བྱེད་དེ་འདུག་དེ་འདུག་བི་ཌི་ཡོ་དེ་ཨེ་ཌི་ཊིང་བྱེད་དེ་བཞག་ཨོ་ཁེ། ཨ་ནི་ངས་སྟོན་སྟོན་བཅུག་ར། ཨ་སུ་ཁོང་ཚོ་སླེབས་ན་ཨ་ནི་ང་ཚོ་མར་ནང་མར་ཐོན་འགྲོ་དུས་ཙམ་པ་ལ་སྤྱི་ཁང་ནང་འགྲོ་གི་ར། མར་ཐོན་འགྲོ་དུས་ཙམ་པ་ལ་ཨ་ནི་ངས་བི་ཌི་ཡོ་རྒྱག་དགོས་ར། དེ་ཅིག་ཨ་ནི་དེ་ཅིག་བརྒྱབ། ང་ཚོ་ཐོན་འགྲོ་གི་ཡོད་ལབ་ཅིག་བརྒྱབ། ཨ་ནི་ཁ་ས། ཨ་ནི་སྤྱི་ཁང་ནང་སླེབས་དེ་ཅིག་རྒྱག་དགོས་ར། ཡ་སྤྱི་ཁང་ནང་ལ་ཡུན་རིང་པོ་རྒྱག་ཡ་མིན་ད། ང་ཏོག་ཙམ་རྒྱག་གིན་ར། དབང་ཞུ་ས་སྤྱི་ཁང་ནང་སླེབས། མི་མང་ལོས་འདུག་ཚང་མ་འོ་དེ་ཅིག་རྒྱག་གིན་ར། གཞན་པ་ང་མང་པོ་མང་པོ་རྒྱག་ཡ་མེད། བེ་ཊི་རི་རྫོགས་རུང་བྱས་སོང་བས་དོ། ཨོ་ཁེ། མཇལ་ཡོང་།